The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་12ཀྱི་ཚེས་1དང་ཕྱི་ལོ་2022ཀྱི་ཕྱི་ཟླ་2པའི་ཚེས་2གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་དེ་དབུ་བརྙེས་ནས་ལོ་ངོ་80ཐམ་པ་འཁོར་བའི་རྒྱལ་སྟོན་དུས་དྲན་གྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུཀ་རེན་གྱི་གནད་དོན་འདི་ཕྱི་འབྲེལ་གྲོས་མོལ་གྱི་ཐོག་ནས་ཐག་གཅོད་བྱེད་རྒྱུར་འབད་བརྩོན་བྱ་རྒྱུ་ཡིན་ཀྱང་ཡུལ་འདིའི་ནང་ལ་གནས་ཚུལ་ཇི་བྱུང་ལ་ཨ་མི་རི་ཀས་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པའི་སྐོར་དང་། མེན་མར་ཡུལ་འདིའི་ནང་ལ་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་ཏེ་ལོ་གཅིག་འཁོར་གྱི་ཡོད་པའི་སྐོར་དང་། ཡང་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཧོང་ཀོང་གི་ནང་ལ་རྒྱལ་དོན་བདེ་འཇགས་ཁྲིམས་གཞི་ཞེས་པ་དེ་བཀོད་འདོམས་བྱས་པའི་རྗེས་སུ་མངའ་ཁུལ་འདིའི་ནང་ལ་དམ་དྲག་གི་དཀའ་ངལ་གནས་སྟངས་ཤིག་འོག་ལ་གསར་འགོད་པ་རྣམས་ལས་དོན་བྱེད་དགོས་ཆགས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཡུཀ་རེན་གྱི་ནང་ལ་ར་ཤི་ཡ་ཡིས་བཙན་འཛུལ་བྱེད་སྲིད་པའི་གནས་སྟངས་ཛ་དྲག་འདིའི་ཐོག་ལ་འཛམ་གླིང་ཡོངས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པའི་སྐབས་འདི་ལ། ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཨ་མི་རི་ཀ་དང་ར་ཤི་ཡའི་ཕྱི་འབྲེལ་སྐུ་ཚབ་མི་སྣ་ཁག་གིས་རྩོད་གླེང་དྲག་པོ་བྱས་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུཀ་རེན་གྱི་ནང་ལ་གནས་སྟངས་ཇི་བྱུང་ལ་ཨ་མི་རི་ཀས་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཏཱ་ཕའོ་ཝེལ་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀ་དང་ཨུ་རུ་སུ་དབར་ཡུཀ་རེན་ལ་ཐུག་པའི་འབྲེལ་ལམ་འཁྲུག་ཏུ་ཕྱིན་པའི་སྐབས་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཚིག་ཤུགས་ཆེན་པོ་གསུངས་ཡོད་པ་རེད། ང་ཚོས་མུ་མཐུད་དུ་འགལ་འབྲེལ་གྲོས་མོལ་བྱེད་རྒྱུ་ནི་ཐབས་ལམ་བཟང་ཤོས་དང་དེ་སྐུལ་མ་བྱེད་ཀྱི་ཡོད། འོན་ཀྱང་ཨུ་རུ་སུས་མུ་མཐུད་དུ་ཡུཀ་རེན་གྱི་མཐའ་འཁོར་ལ་དམག་མི་མང་དུ་གཏོང་གི་ཡོད་པར་བརྟེན། གནས་སྟངས་གང་འདྲ་ཞིག་ལ་འགྱུར་ན་ཡང་ང་ཚོར་གྲ་སྒྲིག་ཡོད། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ཡུཀ་རེན་གྱི་ས་མཚམས་ཉེ་འཁྲིས་ཀྱི་ཨུ་རུ་སུའི་ས་ཁོངས་ཁོ་ན་མ་ཡིན་པར། བེ་ལ་རུས་ས་ཁོངས་ནང་ལ་མུ་མཐུད་དུ་ཡུཀ་རེན་ལ་དམིགས་ཏེ་དམག་མི་སྟོང་ཕྲག་མང་པོ་བཏང་ཡོད་པ་རེད། ཕོ་བྲང་དཀར་པོས་བཤད་པ་ལྟར་ན། ཡུཀ་རེན་ལ་མཐའ་བསྐོར་ཆེད་ཨུ་རུ་སུའི་དམག་མི་105000ལྷག་བཏང་ཡོད་པ་རེད། ཨུ་རུ་སུའི་དགོས་འདུན་གཙོ་བོ་ནི་ཡུཀ་རེན་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ཆགས་རྒྱུར་ཨ་མི་རི་ཀས་བཀག་སྡོམ་བྱེད་དགོས་རྒྱུ་དེ་ཡིན་པ་རེད། གཟའ་མིག་དམར་ཉིན་རྒྱལ་ཁབ་གཉིས་ཀྱི་ཕྱི་སྲིད་མི་སྣ་མཐོ་ཤོས་ཏེ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་དང་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀི་ལེབ་རོབ་གཉིས་ཞལ་པར་ཐོག་གླེང་མོལ་གནང་ཡོད་པ་རེད། ཁ་སང་དྲུང་ཆེ་བྷི་ལིན་ཁེན་གྱིས་ཊུའི་ཊར་དྲ་རྒྱའི་སྟེང་ལ་དེ་རིང་ངས་ཕྱི་སྲིད་བློན་ཆེན་ལེབ་རོབ་དང་གྲོས་བསྡུར་བྱས་པའི་སྐབས་ལ། ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་མཉམ་ལས་བྱེད་ཡུལ་རྒྱལ་ཁབ་རྣམས་ཀྱིས་ཐུན་མོང་གི་བདེ་འཇགས་ཀྱི་གནད་དོན་ལ་བློ་འཚབ་བསྟན་ཆེད་མུ་མཐུད་དུ་གྲོས་མོལ་བྱེད་འདོད་ཡོད་པ་ནན་བཤད་བྱས་པ་ཡིན་ཅེས་གསུངས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས། གལ་སྲིད་ཨུ་རུ་སུས་བཙན་བཟུང་བྱེད་རྒྱུའི་འཆར་གཞི་དེ་མེད་པར་བསམ་པ་རྣམ་དག་ཡིན་ན། ས་མཚམས་ནས་དམག་མི་ཕྱིར་འཐེན་བྱེད་རྒྱུའི་དུས་ཚོད་རེད་ཅེས་གསུངས་པ་རོའི་ཊར་གསར་ཁང་གིས་ལུང་འདྲེན་གནང་འདུག། གཟའ་ཟླ་བའི་ཉིན་ཨུ་རུ་སུ་དང་རྒྱ་ནག་གིས་དགག་པ་བྱས་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་འཚོགས་པའི་སྐབས། ཨ་རིའི་གཞུང་ཚབ་ཀྱིས་གནད་དོན་དེ་ཡོངས་གྲགས་སྒོ་ནས་གྲོས་བསྡུར་གནང་དགོས་ཀྱི་རེད་གསུངས་པ་དང་། ཁོང་གིས། The situation we're facing in Europe ང་ཚོར་ཡུ་རོབ་ནང་ཛ་དྲག་དང་ཉེན་ཁ་ཆེ་བའི་གནས་སྟངས་འཕྲད་བཞིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཡུ་ཀེ་རེན་གཙོས་པའི་ཚོགས་མི་གཞན་ཚང་མར་ཉེན་ཁ་དེ་ལས་ཆེ་བ་མེད་པ་རེད། ཨུ་རུ་སུའི་བྱེད་སྟངས་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་རྩ་འགལ་འགྲོ་གི་ཡོད། འདི་ནི་མི་སུ་ཞིག་གི་འཆར་སྒོའི་ནང་ཡོད་པ་བཞིན། ཞི་བདེ་དང་བདེ་འཇགས་ལ་ཉེན་ཁ་དང་མཇུག་འབྲས་བཟོ་གཞི་ཡིན་པ་གསལ་པོ་རེད། As anyone can imagine. ཨུ་རུ་སུའི་གཞུང་ཚབ་ཀྱིས་བཙན་བཟུང་བྱེད་རྒྱུའི་ཀུན་སློང་མེད་པ་དང་། ཨ་རིར་ལན་འདེབས་ལ། Разговоры о грядущей войне сами по себе провокационны. ཁྱེད་རང་གིས་དེ་ཆགས་བཅུག་འདོད་ཡོད་པ་རེད། ཁྱེད་རང་གིས་བཤད་པ་ལྟར་དངོས་ཡོད་བྱུང་ན་བསམ་ནས་དེ་འདྲ་ཞིག་འབྱུང་རྒྱུར་སྒུག་བསྡད་ཡོད་པ་རེད། ང་ཚོས་རྟག་ཏུ་སྐྱོན་འཛུགས་དེ་རིགས་ངོས་ལེན་བྱས་མེད་པ་མ་ཟད། ཨུ་རུ་སུའི་ཆབ་སྲིད་པ་ཡང་ན་མི་སྣ་གལ་ཆེན་སུ་ཞིག་གི་ཁ་ནས་ཡུ་ཀེ་རེན་ལ་བཙན་བཟུང་བྱེད་རྒྱུའི་ཉེན་བརྡ་བཏང་པ་སུ་གང་ཡང་བྱུང་མེད་པ་རེད། རྒྱལ་ཁབ་གཉིས་ཀྱི་རྩོད་པ་ནི་ཕན་ཚུན་དབར་འཛམ་བུ་གླིང་ལ་ལྟ་སྟངས་མི་མཐུན་པའི་རྐྱེན་ལས་ལྷག་པ་ཡིན་པས། ཨ་མི་རི་ཀའི་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་ཁོངས་སུ་མེད་པ། ཡུ་ཀེ་རེན་ལ་ཨ་རིའི་ཌོ་ལར་ས་ཡ་200ལྷག་གི་སྲུང་སྐྱོབ་རོགས་རམ་སྤྲོད་རྒྱུ་ནི། བརྟན་ལྷིང་ལྡན་པའི་ཡུ་རོབ་ནི་ཨ་མི་རི་ཀའི་ཁེ་ཕན་ལ་ཐུག་ཡོད་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། ཨ་མི་རི་ཀས་ཨུ་རུ་སུ་དང་ལྷག་པར་དུ་སྲིད་འཛིན་པུ་ཏིན་ལ་ཐད་ཀར་དཔལ་འབྱོར་ཉེས་ཆད་བཀལ་རྒྱུའི་ཉེན་བརྡ་གཏོང་བཞིན་པ་དང་། གལ་སྲིད་ཨུ་རུ་སུས་བཙན་བཟུང་བྱས་ན་རྒྱ་ནག་གི་རྒྱབ་སྐྱོར་དགོས་མཁོ་ཆགས་ཀྱི་ཡོད། 2008ལོར་ཨུ་རུ་སུས་ཇོར་ཇི་ཡ་བཙན་བཟུང་བྱས་པའི་སྐབས་ལ། རྒྱ་ནག་གིས་ཨོ་ལིམ་པིག་གོ་སྒྲིག་བྱེད་ཀྱི་ཡོད་པར་བརྟེན། ཨུ་རུ་སུའི་བཙན་བཟུང་ལ་རྒྱ་ནག་གི་འདོད་བློ་མེད་པ་རྣམ་འགྱུར་བསྟན་ཡོད་པ་དང་། བདུན་ཕྲག་འདིར་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་དགུན་ཁའི་ཨོ་ལིམ་པིག་སྣེ་ལེན་བྱེད་རྒྱུ་ཡིན་པ་རེད། དེའི་རིང་ཡུ་ཀེ་རེན་མཐའ་འཁོར་གྱི་ས་མཚམས་ལ་ཨུ་རུ་སུའི་དམག་མི་བཏང་ཡོད་པ་དང་། ཨུ་རུ་སུ་དང་ཨ་མི་རི་ཀའི་དབར་འགལ་ཟླ་མུ་མཐུད་ནས་ལྷག་ཡོད་པ་རེད། ཨ་ནི་ཊ་ཕ་ཝེལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། མེན་མར་ཡུལ་གྱི་ནང་ལ་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་ཏེ་ལོ་གཅིག་འཁོར་བའི་སྐབས་འདི་ལ། དྲག་པོའི་དབང་འཛིན་པ་ཚོས་སྲིད་དབང་མུ་མཐུད་ནས་དམ་འཛིན་བྱེད་བཞིན་པ་དང་། དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་དབུ་ཁྲིད་རྣམ་པ་ལོ་མང་བཙོན་འཇུག་གི་གནས་སྟངས་འོག་ལ་གནས་མུས་ཡིན་ཀྱང་། རྒྱལ་ཡོངས་མི་མང་གིས་དྲག་པོའི་དབང་སྒྱུར་ལ་ངོ་རྒོལ་འཐབ་རྩོད་མུ་མཐུད་བྱེད་བཞིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མར་གྷ་རེཊ་བྷི་ཤར་གྱིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མེན་མར་གྱི་ནང་ལ་སྔ་ལོའི་ཕྱི་ཟླ་2་པའི་ཚེས་1་གི་ཉིན་མོ་དྲག་པོའི་དམག་སྡེ་ཡིས་2020་ཐམ་པའི་ཕྱི་ཟླ་11་གི་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་དེ་དག་ལ་ངོས་ལེན་མ་བྱས་པར། ཞི་བའི་སྲིད་གཞུང་དེ་མགོ་རྟིང་སློག་པའི་མཇུག་འབྲས་སུ། རྒྱལ་ཁབ་དེ་དྲག་འཐབ་ཟིང་འཁྲུག་གི་དུས་ཟིང་གནས་སྟངས་ཚབས་ཆེན་ཞིག་གི་ནང་ལ་ལྷུང་སྟེ་ལོ་གཅིག་འཁོར་གྱི་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་གསུངས་དོན་བྱས་ན། དྲག་པོའི་དབང་འཛིན་པས་མི་མང་ངོ་རྒོལ་བའི་ཐོག་ལ་དྲག་གནོན་བྱས་པའི་དུས་རིང་འདི་ལ། ཕྲུ་གུ་ལོ་ཆུང་ཐེ་བའི་ཞི་བའི་མི་སེར་1500་ལྷག་ཙམ་ཞིག་ད་བར་དམར་གསོད་བཏང་བ་དང་། དེ་མིན་སྟོང་ཕྲག་མང་པོ་ཞིག་དོ་དམ་འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་མེན་མར་གྱི་རྒྱ་ཆེ་མི་མང་གིས་དམངས་གཙོ་ལྡན་པའི་ཞི་བའི་སྲིད་གཞུང་ལམ་ལུགས་ཤིག་གི་ནང་ལ་ཕྱིར་ལོག་བྱེད་རྒྱུའི་ཆོད་སེམས་དང་སྙིང་སྟོབས་དེ་དག་ཞུམ་པ་མེད་པར་གནས་མུས་ཡིན་པ་རེད། མེན་མར་གྱི་ཐོག་ལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་པ་ཊོམ་ཨན་ཌྲུས་ཀྱིས་གསུངས་དོན། I'm in awe of the people of Myanmar and ངོས་རང་མེན་མར་གྱི་མི་མང་གི་སྙིང་སྟོབས་ལ་ངོ་མཚར་སྐྱེ་བཞིན་ཡོད། དྲག་པོའི་སྲིད་གཞུང་དང་འགོ་ཁྲིད་མིན་ཨོང་ལང་གིས་མི་མང་གི་ཐོག་ལ་དྲག་གནོན་བྱེད་ཐུབ་ཡོད་བསམ་གྱི་ཡོད་ཀྱང་། མི་མང་གིས་རང་གི་རྒྱལ་ཁབ་སྲུང་སྐྱོབ་བྱེད་རྒྱུའི་སྙིང་སྟོབས་དེ་ཡིས་ཁོང་ཚོ་ཡ་མཚན་སྐྱེ་གཞིར་འགྱུར་ཡོད་ངེས་རེད། མེན་མར་གྱི་དྲག་པོའི་དབང་འཛིན་པ་ཚོས་ཡུལ་དེའི་དོན་དངོས་ཀྱི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་དང་སྲིད་འཛིན་ཨུ་ཝིན་མིན་དང་། དེ་བཞིན་གཞུང་འཛིན་དམངས་གཙོ་མནའ་མཐུན་ཚོགས་པའི་མཐོ་རིམ་མི་སྣ་ཁག་དོ་དམ་འཛིན་བཟུང་དང་ཁྲིམས་ཞིབ་བྱས་ཏེ་བཙོན་འཇུག་བྱས་ཡོད་པ་རེད། སྔ་ལོའི་ཕྱི་ཟླ་4་པའི་ནང་ལ་དྲག་པོའི་དམག་སྤྱི་མིན་ཨོང་ལང་གིས་ཨིན་ཌོ་ནེ་ཤི་ཡའི་ནང་ལ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ཚོགས་འདུའི་ཐོག་ལ། ཡུལ་འདིའི་ནང་ལ་དྲག་ཟིང་མཚམས་འཇོག་དང་། རྒྱལ་ཡོངས་ཞི་འགྲིག་གྲོས་མོལ་ཞིག་འགོ་འཛུགས་བྱེད་རྒྱུའི་ཁས་ལེན་བྱས་ཡོད་ཀྱང་། ཁས་ལེན་དེ་དག་ཁ་དན་ཚིག་ལ་གནས་པ་ཞིག་བྱུང་མེད་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ནང་ལ་མེན་མར་གྱི་དྲག་པོའི་སྲིད་གཞུང་གི་ཐོག་ལ་དཔལ་འབྱོར་དང་གོ་མཚོན་བཀག་སྡོམ་གྱི་དམ་དྲག་ཐེ་བའི་དོན་ཕན་གྱི་ལས་དོན་བྱེད་རྒྱུའི་གྲོས་གཞི་ཁག་ལ་རྒྱ་ནག་དང་ར་ཤི་ཡ་ཡིས་འགོག་རྐྱེན་བྱས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱལ་ཚོགས་ཀྱི་འགོ་འཛིན་ལུའིས་ཆམ་པར་ནོག་གིས་གསུངས་དོན། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་སྔོན་ཆད་དུ་མེན་མར་གྱི་དྲག་པོའི་འགོ་ཁྲིད་ཚོ་ལ་ཆོག་མཆན་ལྟ་བུ་སྤྲད་ཡོད་ཙང་། དྲག་པོའི་འགོ་ཁྲིད་ཚོས་མི་གསོད་ཁྲག་སྦྱོར་གྱི་ལས་དོན་བྱེད་རྒྱུར་གུ་ཡངས་ཐོབ་ཡོད་པའི་ཚོར་སྣང་ཅིག་ཡོང་བཞིན་པ་རེད། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་ལས་དོན་གང་ཡང་བྱས་མེད་པར་བརྟེན། ཕྱི་ཟླ་6་པའི་ཚེས་18་ཀྱི་ཉིན་མོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་འཛོམས་ཚོགས་ཆེན་གྱིས་མེན་མར་གྱི་ཐོག་ལ་གོ་མཚོན་བཀག་སྡོམ་གྱི་གྲོས་ཆོད་ཞིག་བཞག་ཡོད་ཀྱང་། གྲོས་ཆོད་དེ་དག་ཁྲིམས་ཐོག་འགན་ལེན་མེད་པ་ཞིག་ཡིན་པ་རེད། རྒྱལ་སྤྱིའི་དཀའ་རྙོག་སྒྲིག་ཆགས་ཚོགས་པའི་རྒྱལ་ཚོགས་ཀྱི་འགོ་འཛིན་རི་ཆར་ཀོ་ཝིན་གྱིས་གསུངས་དོན། Well, I think that international institutions ངའི་བསམ་ཚུལ་བྱས་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་སོགས་རྒྱལ་སྤྱིའི་སྒྲིག་འཛུགས་གང་འདྲ་ཞིག་གིས་ཀྱང་། མེན་མར་གྱི་དྲག་པོའི་དབང་འཛིན་པ་དེ་དག་གིས་གཞུང་སྲིད་བཙན་འཕྲོག་བྱས་པ་དེ་ཕྱིར་འཐེན་བྱེད་རྒྱུར་གནོན་ཤུགས་སྤྲོད་ཐབས་ཤིག་མ་རྙེད་པར། དཀའ་རྙོག་དེ་སེལ་རྒྱུར་འགོག་རྐྱེན་འཕྲད་བཞིན་པ་རེད། military to reverse the coup. དེར་བརྟེན། རྒྱལ་སྤྱིའི་སྒྲིག་འཛུགས་ཁག་གིས་མེན་མར་གྱི་དྲག་པོའི་དབང་འཛིན་པ་དེ་དག་གི་ཐོག་ལ་དཔལ་འབྱོར་དང་གོ་མཚོན་བཀག་སྡོམ་གྱི་དམ་དྲག་གནང་མེད་པའི་རྐྱེན་གྱིས། མེན་མར་གྱི་རྒྱལ་ཡོངས་མི་མང་གིས་དྲག་པོའི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་ཀྱི་འཐབ་རྩོད་འདི་དག་མུ་མཐུད་བྱེད་བཞིན་པ་རེད། མེན་མར་གྱི་རྒྱལ་ཡོངས་གཅིག་སྒྲིལ་གཞུང་གི་ཕྱི་སྲིད་བློན་ཆེན་ཛིན་མན་ཨོང་གིས་གསུངས་དོན། ပြည်သူလူထုက သူတို့ဖြစ်နိုင်သမျှနည်းနဲ့ མེན་མར་གྱི་མི་མང་ཚོས་དྲག་པོའི་སྲིད་དབང་སྒེར་འཛིན་པ་དེ་དག་རྩ་མེད་བཟོ་རྒྱུའི་ཆེད་དུ་འགོག་རྒོལ་གྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་པ་རེད། འགོག་རྒོལ་བྱེད་ཐབས་མང་པོ་ཡོད་པའི་ནང་ནས་གཅིག་ནི་དྲག་པོའི་འཐབ་རྩོད་བྱ་རྒྱུ་དེ་རེད། དེའི་བར་ན་མེན་མར་གྱི་ས་ཁུལ་གཞན་ཁག་གི་ནང་ལ་དྲག་ཟིང་ཇེ་ཆེར་འགྲོ་བཞིན་དུ། དྲག་པོའི་གཞུང་གི་དཔུང་དམག་དང་ས་གནས་མི་རིགས་ཀྱི་དྲག་འཐབ་ཚོགས་པ་ཁག་གི་དབར་ལ་འཐབ་འཁྲུག་ཤུགས་ཆེ་བྱུང་བཞིན་པའི་རྐྱེན་གྱིས། མི་མང་སྟོང་ཕྲག་མང་པོ་ཞིག་རང་ཁྱིམ་སྡོད་གནས་ཁ་བྲལ་ནས་བྲོས་བྱོལ་དུ་འགྲོ་བཞིན་པ་རེད། རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་པ་ཊོམ་ཨན་ཌྲུས་ཀྱིས་གསུངས་དོན། The junta has declared war on the དྲག་པོའི་དབང་འཛིན་པ་ཚོས་མེན་མར་གྱི་མི་མང་གི་ཐོག་ལ་དམག་འཐབ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཁོང་ཚོས་མེན་མར་གྱི་གྲོང་གསེབ་ས་ཁུལ་འདི་ཚོའི་ནང་ལ་གནས་སྡོད་བྱེད་མཁན་འདི་ཚོ་དགྲ་བོར་ངོས་འཛིན་བྱས་ནས། ཁོང་ཚོའི་ཐོག་ལ་གཏོར་རྒོལ་དང་སྡུག་སྦྱོང་མནར་གཅོད། དམར་གསོད་གཏོང་རྒྱུར་ཆོག་མཆན་ཡོད་བསམ་གྱི་ཡོད་རེད། དེ་འདྲ་ཡིན་ཙང་། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གྱི་གནས་ཚུལ་ཚབས་ཆེ་བྱུང་བཞིན་པ་རེད། མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཁག་གིས་གསུངས་དོན་བྱས་ན། མེན་མར་གྱི་དཀའ་རྙོག་འདི་ཐག་གཅོད་མགྱོགས་མྱུར་ཡོང་བའི་རེ་བ་དེ་ཙམ་མེད་པ་རེད། རི་ཆར་ཀོ་ཝིན་གྱིས་གསུངས་དོན། I think that for the time being we sadly feel ངའི་བསམ་ཚུལ་བྱས་ན། གནས་སྐབས་ཀྱི་རིང་ལ་ཡུལ་འདིའི་ནང་ལ་དྲག་ཟིང་ཇེ་ཆེར་འགྲོ་གི་རེད། གལ་སྲིད་དྲག་ཟིང་ཚོད་འཛིན་བྱེད་ཐུབ་ཀྱང་། སྲིད་དོན་གྱི་ཐག་གཅོད་ཅིག་ཡོང་རྒྱུའི་རེ་བ་ཧ་ཅང་ཆུང་ཆུང་རེད། Chances of a political settlement are low. བཞུགས་སྒར་དུ་སྐབས་17་པའི་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ལ་དྭགས་ཀྱི་ལ་སྤྱིར་བསྐོ་གཞག་བྱུང་བའི་རྗེས་སུ། དབུས་གཙང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ཀྱིས་དམ་བཅའ་འབུལ་བཞེས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། སྐབས་17་པའི་དབུས་གཙང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་རྒྱ་གར་བྱང་ཤར་ལ་དྭགས་ས་གནས་འགོ་འཛིན་དུ་འོས་འདེམས་བྱུང་སྟེ། སྤྱི་འཐུས་ནས་རྩ་དགོངས་ཞུས་རྗེས། ཚབ་གསར་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་57་ནང་གསེས་གཉིས་པའི་ནང་གསལ་སྤྱི་འཐུས་སུ་རུང་དགོངས་ཞུ་དང་དུས་ཆོས་སུ་གྱུར་པ། བཀའ་བློན་དུ་འདེམས་ཐོན་བྱུང་བ་ཡིན་ན། འོས་བསྡུ་ཆེན་མོའི་སྐབས་སྤྱི་འཐུས་ཡོང་ཁུངས་སོ་སོ་ནས་འོས་ཐོབ་མང་རིང་རྩེ་བཏོག་གིས་སྤྱི་འཐུས་གྲངས་ཚད་ལོངས་རྗེས། དེའི་འོག་དགོས་ངེས་འོས་ཤོག་ཐོབ་པའི་འོས་གཞི་ལྷག་མ་རྣམས་འོས་ཐོབ་མང་ཉུང་གོ་རིམ་ལྟར་སྒུག་ཏུ་ དབུས་འོས་བསྡུ་ལས་ཁང་དུ་བདག་ཉར་དགོས་པ་དེ་ནས་གོ་རིམ་བཞིན་ཚབ་གསར་འཕྲལ་དུ་དམ་འབུལ་ཞུ་དགོས་གསལ་བ་བཞིན། ཕྱི་ལོ་2022ཟླ་བ་2པའི་ཚེས་2ཉིན། འདེམས་ཐོན་དབུས་གཙང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ་ལས་འཁུར་དམ་བཅའ་ཕུལ་གནང་སོང་། བདག་བསྟན་འཛིན་ཆོས་འཛིན། དམ་འབུལ་གྱི་ཚིག་གཅིག་ཅིག་མར་སོ་སོས་འདོན་ཡོང་དུས་ཙམ་པ་ལ་ཡ། ཚོར་སྣང་མ་འདྲ་ཞིག་ག་བྱུང་ཞུ་བ་ན་ཅིག་འཇིགས་སྣང་གི་ཚོར་བ་ཞིག་ཤུགས་ཆེན་པོ་བྱུང་། སོ་སོའི་གི་དངོས་གནས་ལོ་ཆུང་བ་ཞིག་ད་རིང་དམིགས་བསལ་ད་བོད་མི་མང་གི་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཡ་ཅིག་གཞོན་པ་ནང་ནས་ལོ་ཆུང་བ་ཞིག་ཆགས་ཀྱི་ཡོད་དུས། ཉམས་མྱོང་གི་ཆ་ནས་སོ་སོའི་གི་ཅིག་ད་ནུས་པ་སྤུངས་ཐུབ་ཀྱི་རེད་པས་བསམ་ནས་དྲི་བ་དེ་འདྲ་ཤུགས་ཆེན་པོ་ཞིག་སླེབས་སོང་། ད་ཡིན་ནའི་འདས་པའི་གི་ལོ་ཤས་ནང་ལོགས་ལ་ཡ་ཤེས་ཡོན་གང་རྟོགས་པ་འདི་ད་དངོས་གནས་ལག་བསྟར་བྱེད་ཀྱི་ཡིན་བསམ་པའི་གི་འདུན་པ་ཆེན་པོ་ཡོད། བྱས་ཙང་ང་རང་འདྲ་བོ་ཞིག་ན་སྤྱི་ཚོགས་ཞབས་ཞུའི་ནང་ནས་དམིགས་བསལ་བུད་མེད་ནུས་སྟོབས་གོང་སྤེལ། ན་གཞོན་ནུས་སྟོབས་གོང་སྤེལ་དང་རྩོད་རྙོག་འདུམ་འགྲིག་ཐད་ལ་ཡ་ལས་ཀ་བྱེད་ཡས་ཀྱི་འདུན་པ་ཤུགས་ཆེན་པོ་ཡོད་ཞེས་ཞུ་ཡས་ཡིན། བསྟན་འཛིན་ཆོས་འཛིན་ལགས་ནི་ཕྱི་ལོ་1992ལོར་རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་སྐྱེས་ཤིང་། འཛིན་རིམ་12སློབ་མཐར་སོན་རྗེས་རྒྱ་གར་གྲོང་ཁྱེར་ཅེ་ནའི་ནང་རྟེན་གཞི་བྱས་པའི་Madras Christian College ནས་དབྱིན་ཡིག་རྩོམ་ཡིག་སྟེང་གཙུག་ལག་རབ་འབྱམས་པ་དང་། རྒྱ་གར་རྒྱལ་ས་ལྡི་ལིར་ཆགས་པའི་ནེ་རུ་གཙུག་ལག་སློབ་གཉེར་ཁང་ནས་དབྱིན་ཡིག་སྟེང་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་མཐར་སོན། ད་ལྟའི་ཆར་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་འགན་འཛིན་གྱི་ལས་ཁུར་ཞུ་མུས་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་པེ་ཅིན་སྲིད་གཞུང་གིས་ཧོང་ཀོང་གི་ནང་ལ་རྒྱལ་དོན་བདེ་འཇགས་ཁྲིམས་གཞི་དེ་བཀོད་འདོམས་བྱས་པ་ནས་བཟུང་། མངའ་ཁུལ་འདིའི་ནང་ལ་གསར་འགྱུར་ལས་ཁང་མང་པོ་ཞིག་སྒོ་བརྒྱབ་པ་དང་། ད་ག་ནང་བཞིན་དེང་སྐབས་མངའ་ཁུལ་འདིའི་ནང་ལ་གསར་འགོད་པ་དང་། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་གྱི་འགོ་ཁྲིད་རྣམ་པ་དམ་དྲག་གི་དཀའ་ངལ་གནས་སྟངས་ཤིག་གི་ཐོག་ལ་ལས་དོན་བྱེད་དགོས་ཆགས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལོ་རེལ་བྷོ་མན་གྱིས་བཏང་བའི་གནས་ཚུལ་དེ་པ་སངས་སྐྱིད་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཧོང་ཀོང་ཐོག་ལ་རྒྱ་ནག་གཞུང་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་གཏན་འབེབས་བྱས་པ་ནས་བཟུང་། གསར་འགོད་རང་དབང་གི་ཐོག་ལ་དྲག་གནོན་ཤུགས་ཆེ་ཕོག་ཡོད་པ་ནི། ཐོག་མར་ཟླ་ཉིན་སྤྱི་ཟླ་7པའི་ནང་དུ་ཧོང་ཀོང་གི་ཀུ་ཤུ་ཚགས་པར་གྱི་བདག་པོ་ལི་ཁྲི་དབྱིན་འམ་ཇེ་རེ་མི་ལེན་ཞུ་བ། རྒྱུན་དུ་རྒྱ་ནག་དམར་ཤོག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་གནང་མཁན་དེར། 2019ལོར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཁག་སྒྲིག་འཛུགས་དང་སྐུལ་སློང་བྱས་པ་ཟེར་བའི་ཉེས་འཛུགས་བཀལ་ཏེ། འཛིན་བཟུང་གིས་ད་ལྟའི་བར་དུ་བཙོན་ཁང་གི་ནང་དུ་ཡོད་མུས་ཡིན་པ་དང་། སྐུ་ཞབས་ལི་ཀྲི་དབྱིན་འམ་ཇེ་རེ་མི་ལེ་འཛིན་བཟུང་བྱས་པ་དེ་ནི། ཧོང་ཀོང་གི་ཐོག་ལ་རྒྱ་ནག་གཞུང་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གཏན་འབེབས་བྱས་པའི་རྗེས་ལ་འཛིན་བཟུང་བྱས་པའི་དམངས་གཙོའི་མི་སྣ་སྙན་གྲགས་ཆེ་ཤོས་ཤིག་ཡིན་པ་རེད། ཧོང་ཀོང་གི་ཡུལ་མི་སི་ཊི་ཕིན་ལིའུ་གིས། 即係等於香港死咗一樣。 ང་ལ་ཧོང་ཀོང་ཤི་ཚར་བའི་ཚོར་སྣང་ཞིག་ཡོང་གི་འདུག་ཧོང་ཀོང་ལ་གསར་འགོད་རང་དབང་དང་གཏམ་བརྗོད་རང་དབང་གི་གོམས་སྲོལ་ཞིག་ཡོད་ཀྱང་། ཀུ་ཤུ་ཚགས་པར་སོགས་སྒོ་བརྒྱབ་པ་དེས་རང་དབང་དེ་དག་མེད་པར་འགྱུར་བའི་ཚོར་སྣང་ཞིག་ཡོང་གི་ཡོད་པས། དེར་བསྡད་འདོད་ཀྱང་མེད་པ་ཞིག་ཆགས་འདུག་ཅེས་གསུངས་ཡོད་པ་རེད། ཀུ་ཤུ་ཚགས་པར་གཅིག་པུ་མ་ཡིན་པར། རྒྱ་ནག་གཞུང་གིས་ཟླ་ཉིན་སྤྱི་ཟླ་12པའི་ཟླ་མཇུག་ལ་ཧོང་ཀོང་ནང་གི་དྲ་ཐོག་གི་གསར་འགྱུར་བརྒྱུད་ལམ་Stand News ཡང་སྒོ་བརྒྱབ་ཡོད་པ་དང་། ཉེན་རྟོག་པས་གསར་ཁང་དེ་ལ་སྔོག་བཤེར་གྱིས་རིག་མཛོད་འཕྲུལ་འཁོར་དང་གསར་འགྱུར་གྱི་ཡིག་ཆ་སོགས་གཞུང་བཞེས་བཏང་ཡོད། གསར་ཁང་དེའི་རྩོམ་སྒྲིག་པ་གཉིས་འཛིན་བཟུང་བྱས་པའི་སྐབས་སུ། མི་མང་ཚོས་འདུ་འཛོམས་ཀྱིས་གསར་འགྱུར་ལས་ཁང་དེ་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད། རོན་སི་ཆང་ནི་Stand News གསར་ཁང་གི་གསར་འགོད་པ་དང་། ད་ལྟ་ཧོང་ཀོང་གི་གསར་འགོད་པའི་མཐུན་ཚོགས་ཀྱི་འགན་འཛིན་ཡིན་པས། ཉེན་རྟོག་པས་ཁོང་གི་ཁ་པར་དང་རིག་མཛོད་འཕྲུལ་འཁོར་ལ་རྟོག་ཞིབ་ཆུ་ཚོད་5ཙམ་ཞིག་བྱས་པ་སོགས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བར། No one could escape རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་དེའི་འོག་ལ་གསར་འགོད་རང་དབང་ལ་བཀག་འགོག་ཤུགས་ཆེ་ཁག་ལས་ཐར་ཐབས་མེད་པ་ཞིག་ཆགས་ཡོད་པ་དང་། གསར་འགྱུར་དང་གནས་ཚུལ་རིགས་འགོད་པའི་སྐབས་སུ་ཁྲིམས་ལུགས་དེ་ལས་འགལ་འཛོལ་བྱེད་ཡོད་སྲིད་པའི་ཉེན་ཚབས་ཆེན་པོ་ཞིག་ཡོད་མུས་ཡིན་པས། མ་འོངས་པའི་ཧོང་ཀོང་གི་གསར་འགོད་པའི་མདུན་ལམ་ནི་སེམས་སྐྱོ་བ་ཞིག་ཆགས་ཡོད་ཅེས་གསུངས་ཡོད། ཡང་ཁྲིམས་ལུགས་དེའི་འོག་ལ་དཀའ་ངལ་འཕྲད་པའི་ཧོང་ཀོང་གི་སི་ཊི་ཛན་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་ཌེ་སི་ལི་གིས། ཁྲིམས་གཞི་གསར་པ་དེའི་འོག་ལ་གསར་འགྱུར་ལས་རིགས་ཀྱི་ཁོར་ཡུག་ལ་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་པས། གནས་ཚུལ་གང་འདྲ་ཞིག་ཁྲིམས་མཐུན་དང་གང་འདྲ་ཞིག་ཁྲིམས་འགལ་ཡིན་མིན་ཤེས་རྟོགས་དཀའ་བས། སྤྱི་ཁྱབ་རྩོམ་སྒྲིག་པའི་ངོས་ནས་གསར་འགོད་པ་ཚོའི་བདེ་འཇགས་ལ་བློ་འཚབ་ཆེན་པོ་དང་དོགས་ཟོན་མི་བྱེད་ཀ་མེད་ཞིག་ཡིན་པ་གསུངས་ཡོད། ཡིན་ན་ཡང་རྒྱ་ནག་གཞུང་ལ་རྒྱབ་སྐྱོར་ཅན་གྱི་ཧོང་ཀོང་གི་སྤྱི་ཁྱབ་ཀེ་རི་ལན་གྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཧོང་ཀོང་གི་གསར་འགྱུར་ལས་ཁུངས་གཉིས་སོགས་སྒོ་བརྒྱབ་པ་དེ་ནི་ཁྲིམས་མཐུན་ཡིན་པའི་འགྲེལ་བརྗོད་བྱས་པ་དང་། ནུབ་ཕྱོགས་པའི་རྒྱལ་ཁབ་ཚོས་ཧོང་ཀོང་གི་ཁྲིམས་ལུགས་ཐད་ལ་ཤེས་རྟོགས་གང་ཡང་མེད་པར། གསར་འགྱུར་ལས་ཁང་དེ་ཚོ་སྒོ་བརྒྱབ་པའི་གནས་ཚུལ་ཐད་ལ་སྐྱོན་བརྗོད་བྱེད་ཀྱི་ཡོད། འོན་ཀྱང་ཧོང་ཀོང་གི་གསར་འགྱུར་ལས་ཁང་དེ་དག་གིས་ཁྲིམས་འགལ་བྱས་པ་ཁག་ཆེད་ལས་ཀྱི་ཆེད་དུ་ཡིན་མདོག་བྱེད་ཀྱི་ཡོད་པས། དེ་དག་གི་ཐད་ལ་ཉེན་རྟོག་པས་ཞིབ་འཇུག་བྱེད་དགོས་ངེས་ཤིག་ཆགས་ཡོད་ཅེས་སོགས་བརྗོད་ཡོད་པ་རེད། གསར་འགོད་རང་དབང་སྲུང་སྐྱོབ་ཐད་ཀྱི་ལས་འགུལ་བ་ཚོས་རྒྱ་ནག་གཞུང་ནས་ རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་དེ་ལག་ལེན་བྱས་པ་ནས་བཟུང་། ཧོང་ཀོང་ནང་གི་གསར་འགོད་པ་ཚོའི་རང་དབང་ཤོར་ཟིན་པ་རེད་ཅེས་གསུང་གི་ཡོད་པ་དང་། ཧོང་ཀོང་སློབ་གྲྭ་ཆེན་མོའི་གསར་འགྱུར་སྡེ་ཚན་གྱི་འགན་འཛིན་ཁེ་ཐི་རིཆ་བྷར་གྱིས། I think here in Hong Kong at the དེང་སྐབས་ཧོང་ཀོང་གི་ནང་གསར་འགོད་པ་ཚོ་ནི་དཀའ་ངལ་དང་ཞེད་སྣང་། རེ་བ་ཆད་པ་ཞིག་ཆགས་ཡོད། ཁོ་ཚོས་མུ་མཐུད་དེ་ལས་ཀ་བྱེད་པ་ལས་དེ་སྔ་བཞིན་ཨེ་ཤ་ཡའི་ནང་ནས་རང་དབང་ཆེ་ཤོས་ཡིན་པའི་གསར་འགོད་པའི་ཁོར་ཡུག་དེ་མེད་པར་གྱུར་ཟིན་པ་རེད་ཅེས་གསུང་གི་ཡོད་པ་རེད། དེ་བཞིན་དུ་ཧོང་ཀོང་གི་ཐོག་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་བཙན་འགེལ་བྱས་པ་ནས་བཟུང་སྟེ། དམངས་གཙོ་དར་སྤེལ་གྱི་གསར་ཁང་ཁག་སྒོ་བརྒྱབ་པ་དང་། གསར་འགོད་པ་ཚོ་ལ་ཆབ་སྲིད་ཀྱི་གནད་དོན་ཐད་ལ་གསར་འགྱུར་དོ་ཁུར་བྱེད་མ་ཕོད་པ་ཞིག་བཟོས་ཡོད་པ་རེད། འདི་ག་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་དེ་བཞིན་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་དུས་རིང་ལ་ཁུངས་ལྡན་དང་དྲང་བདེན་གྱི་གནས་ཚུལ་དུས་ཐོག་ཏུ་རྒྱང་སྲིང་བྱེད་རྒྱུའི་ཆེད་དུ་གསར་འཛུགས་གནང་སྟེ་ལོ་ངོ་80་ཐམ་པ་འཁོར་བའི་གྱ་སྟོན་གྱི་དུས་དྲན་སྲུང་བརྩི་འདིའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་མཛད་པ་འདི་ནང་ལ། རླུང་འཕྲིན་ཁང་འདི་ནི་བོད་ལྟ་བུ་རྒྱ་ནག་དམར་ཤོག་སྲིད་གཞུང་གི་ཁྱབ་བསྒྲགས་གཅིག་པུ་མ་ཡིན་པར་འཛམ་གླིང་ཕྱི་ཕྱོགས་ཀྱི་གནས་ཚུལ་ཤེས་རྟོགས་ཡོང་རྒྱུར་གལ་གནད་ཧ་ཅང་ཆེན་པོ་རེད་ཅེས་བཀའ་གནང་ཡོད་པ་རེད། Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་འདི་ནི་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་དུས་རིང་ལ་དགྲ་ཕྱོགས་ཀྱི་གནས་ཚུལ་འཁྱོག་བཤད་ཁག་ལ་ཁ་གཏད་བཅར་རྒྱུར། 1942་ཀྱི་ཕྱི་ཟླ་2་པའི་ནང་ལ་གསར་འཛུགས་ཀྱིས་རྒྱང་སྲིང་ཐོག་མ་དེ་འདི་ལྟར་ངོ་སྤྲོད་གནང་ཡོད་པ་རེད། The news may be good or bad. We shall tell you the truth. གནས་ཚུལ་བཟང་པོ་ཡིན་རུང་ཡང་ན་ངན་པ་ཡིན་རུང་ང་ཚོས་དུས་རྟག་ཏུ་དྲང་བདེན་བརྗོད་ཀྱི་ཡིན། ཞེས་གསུངས་པ་ནས་བཟུང་མི་རབས་འགའ་ཞིག་གི་དུས་རིང་ལ་གནས་ཚུལ་གསན་གཟིགས་གནང་མཁན་མི་མང་ཚོ་ལ་གསར་འགོད་པའི་རྩ་འཛིན་ལམ་སྟོན་འདིའི་ཐོག་ནས་གནས་ཚུལ་རྒྱང་སྲིང་གནང་ཡོད་པ་རེད། འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་ཡུ་རོབ་གླིང་ཆེན་འདི་བཞིན་ཤར་ཕྱོགས་དང་ནུབ་ཕྱོགས་གཉིས་སུ་ཁ་གྱེས་པ་དང་། དེ་བཞིན་དམར་པོའི་རིང་ལུགས་དང་དམངས་གཙོའི་རིང་ལུགས་ཀྱི་དབར་ལ་འཐབ་རྩོད་དང་། བཙན་གནོན་དང་རང་དབང་གི་དབར་ལ་འཐབ་རྩོད་ཀྱི་གནས་ཚུལ་འདི་དག་བྱུང་བཞིན་པའི་དུས་རིང་འདི་ལ། Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གིས་འཛམ་གླིང་གི་ཕྱོགས་མཐའ་ཡོངས་ལ་མི་མང་ས་ཡ་མང་པོར་གནས་ཚུལ་ཁུངས་ལྡན་དང་དྲང་བདེན། ཕྱོགས་ལྷུང་མ་ཡིན་པ་དང་ཡིད་བརྟན་འཕེར་བའི་གསར་འགྱུར་དང་གནས་ཚུལ་རྒྱང་སྲིང་བྱེད་རྒྱུར་འབད་བརྩོན་མུ་མཐུད་གནང་ཡོད་པ་རེད། དེ་ཡང་འདས་པའི་ལོ་ངོ་བཅུ་ཕྲག་བརྒྱད་ཀྱི་དུས་རིང་འདི་ལ་འཛམ་གླིང་སྤྱི་ཡོངས་ཀྱི་ནང་ལ་སྲིད་དོན་དང་སྤྱི་ཚོགས་ཀྱི་འགྱུར་ལྡོག་ཆེན་པོ་ཞིག་བྱུང་ཡོད་པའི་དུས་འགྱུར་གྱི་གནས་ཚུལ་འདི་དག་མིག་མཐོང་དཔང་པོའི་ཚུལ་དུ། Voice of America རླུང་འཕྲིན་ཁང་གིས་འཛམ་གླིང་གི་སྐད་ཡིག་སྡེ་ཚན་མང་པོ་ཞིག་གསར་འཛུགས་གནང་སྟེ། སྲིད་གཞུང་གིས་བཙན་དབང་གི་འོག་ལ་རྒྱལ་ནང་དང་རྒྱལ་སྤྱིའི་གནས་ཚུལ་གོ་ཐོས་དང་ལྟ་ཀློག་བྱེད་ཆོག་དང་མི་ཆོག་པའི་ཐག་གཅོད་བྱེད་པའི་དམ་དྲག་ཆེ་བའི་སྤྱི་ཚོགས་འདི་དག་གི་ནང་ལ་དེང་དུས་འཕྲུལ་ལས་ལག་རྩལ་གྱི་ཆ་རྐྱེན་བེད་སྤྱོད་བརྒྱུད་ནས་ཕྱོགས་ལྷུང་མ་ཡིན་པ་དང་ཡིད་བརྟན་འཕེར་བའི་གནས་ཚུལ་རྒྱང་སྲིང་བྱེད་རྒྱུར་འབད་བརྩོན་བྱས་དང་བྱེད་མུས་ཡིན་པ་རེད། ཁ་སང་ཕྱི་ཟླ་2་པའི་ཚེས་1་གི་ཉིན་མོ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་དེ་དབུ་བརྙེས་ནས་ལོ་ངོ་80་འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ་འདི་ག་རླུང་འཕྲིན་ཁང་གི་གཙོ་འཛིན་ལས་ཚབ་པ་ཡོ་ལན་ཏཱ་ལོ་པེས་ཀྱིས་དུས་དྲན་ངོ་སྤྲོད་ཀྱི་ནང་ལ། This agency was launched in the depths of World War II. འཛམ་གླིང་དམག་ཆེན་གཉིས་པའི་དུས་རིང་ལ་རླུང་འཕྲིན་ཁང་འདིས་དྲང་བདེན་དང་ཡིད་རྟོན་འཕེར་བའི་གསར་འགྱུར་རྒྱང་སྲིང་བྱེད་རྒྱུ་འདི་ནི་སྲིད་གཞུང་གི་ཁྱབ་བསྒྲགས་ལས་ནུས་ཤུགས་ཆེ་བའི་ཆ་རྐྱེན་ཞིག་ཡིན་པར་ངོས་འཛིན་གྱི་རྩ་དོན་འདིའི་ཐོག་ནས་འགོ་འཛུགས་བྱས་པ་ཞིག་རེད་ཅེས་དང་། དེ་བཞིན་གཞུང་གི་ཐེ་གཏོགས་མེད་པར་གསར་འགོད་རང་དབང་ཡོད་པ་འདི་ནི་Voice of America རླུང་འཕྲིན་ཁང་འདིའི་ཡིད་ཆེས་དང་གདེང་འཇོག་གི་ཆ་རྐྱེན་གལ་ཆེན་ཞིག་ཡིན་ཞེས་གསུངས་ཡོད་པ་རེད། ད་རེས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་དབུ་བརྙེས་ནས་ལོ་ངོ་80་འཁོར་བའི་གྱ་སྟོན་དུས་དྲན་འདིའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་བའི་ནང་། Voice of America རླུང་འཕྲིན་ཁང་གིས་ཁུངས་ལྡན་དང་དྲང་བདེན། ཕྱོགས་ལྷུང་མ་ཡིན་པའི་གསར་འགྱུར་ཁྱབ་སྤེལ་གནང་རྒྱུར་འབད་བརྩོན་གནང་བཞིན་པར་བསྔགས་བརྗོད་ཡོད། ངོས་རང་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་དང་གསར་འགྱུར་ལས་རིམ་དེ་དག་གིས་བོད་ཀྱི་ནང་ལ་བོད་མིའི་ཐོག་ལ་ཕན་ནུས་ཀྱི་ཤུགས་རྐྱེན་ཇི་ཙམ་ཡོང་གི་ཡོད་པ་དེ་དག་ཐུགས་མངའ་ཡོད་ཅེས་དང་། དམིགས་བསལ་བོད་ཀྱི་ནང་ལ་བོད་མི་ཚོ་ལ་གཙོ་བོ་རྒྱ་ནག་དམར་ཤོག་ཚོགས་པའི་གཞུང་འབྲེལ་གྱི་ཁྱབ་བསྒྲགས་དེ་དག་མ་གཏོགས། བཙན་བྱོལ་བོད་མིའི་གནས་སྟངས་ངོ་མ་དང་ཡང་ན་འཛམ་གླིང་ཡོངས་ཀྱི་ནང་ལ་དམངས་གཙོའི་འགྱུར་ལྡོག་གི་གནས་ཚུལ་དེ་དག་ཁ་གསལ་ཞིག་ཤེས་རྟོགས་ཐུབ་ཀྱི་མེད། རྒྱ་ནག་སྲིད་གཞུང་གིས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ལས་རིམ་དེ་དག་བཀག་འགོག་བྱེད་རྒྱུར་འབད་བརྩོན་ཤུགས་ཆེ་བྱེད་ཀྱི་ཡོད་ཀྱང་། བོད་མི་རྣམས་ཀྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་སྒོ་ནས་Voice of America རླུང་འཕྲིན་ཁང་བརྒྱུད་ནས་འཛམ་གླིང་སྤྱི་ཡོངས་ཀྱི་གནས་ཚུལ་ཤེས་རྟོགས་ཡོང་ཐབས་བྱེད་བཞིན་པར་བསྔགས་བརྗོད་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།